ཨོ་ད་དེང་སྐབས་མཚོན་ཁ་བྱས་ན་འཛམ་གླིང་ན་ད་དཔལ་འབྱོར་དར་རྒྱས་ཧ་ཅང་ཆེན་པོ་བྱུང་གི་ཡོད་ནི་རེད། དེ་ཡིན་དང་ན་སྤྱིར་བཏང་བཤད་ཀྱི་ན། ད་འཛམ་གླིང་གི་དཔལ་འབྱོར་གྱི་འཕེལ་རྒྱས་ཀྱི་ཆ་ནས་བཤད་ཀྱི་ན། ད་ཧ་ཅང་གི་སྔ་མོ་ཟིག་གི་ནས་འདི་མོ་འཕེལ་རྒྱས་སོང་ནས་དེ་མོ་ཟིག་མ་རེད། སྤྱིར་བཏང་ད་ཁྱོད་གི་རྡོ་ཆས་གི་དུས་རབས་འདི་ལྟ་བུ་མཚོན་ཁ་བྱས་ན། ད་དཔལ་འབྱོར་གྱི་རྒྱུ་ནོར་ལོངས་སྤྱོད། འཛམ་གླིང་གི་རྒྱུ་ནོར་ལོངས་སྤྱོད་འདི། ད་འདི་ཁུ་གི་བཟོ་སྐྲུན་བྱས་ནོ་གི་འདིའི་རྣམ་པ་ཆ་ནས་བཤད་ཀྱི་ན། དུས་ཚོད་ཕལ་ཆེར་བརྒྱ་ཆའི་99.4་འདི་མོ་ཟིག་ག་བཀོལ་སྤྱོད་ཡེད་ཟིག་ར། ཡིན་ན་ཡང་ད་རྒྱལ་སྤྱིའི་ད་ཅིག་དངུལ་ལོར་ད་90་དེ་མོ་ཟིག་མ་གཏོགས་མ་ཟིན་ཟིག། དེའི་རྗེས་ནས་ད་སྤྱི་ལོ་1750འི་བར་དེ། ད་རྒྱལ་སྤྱིའི་དངུལ་ལོར་ད་180་འདི་མོ་གི་ལྡབ་གཉིས་གི་འཕར་ཡེ་དེ་ཟིག། ད་སྤྱི་ལོ་1750་ནས་བུད་ལས་ད་2000་གི་བར་གི་ལོ་250་འདིའི་རིང་དེ། ད་རྒྱལ་སྤྱིའི་དངུལ་ལོར་6600་འདི་མོ་ཟིག་ཡར་འཕར་བཏང་ཟིག། ད་ཁྱོན་ཡོངས་གི་ད་ཞིག་ཧ་ཅང་གི་མྱུར་ནས་དེ་མོ་ཟིག་རེད། ད་ཡིན་དང་ན་འདི་ཆི་ཟིག་འདི་མོ་གི་བ་གི་མྱུར་མོ་ཟིག་འདིའི་རིང་དེ་ཆི་མོ་ཟིག་ཆི་ཟིག་ཡིན་འཕར་ཡོང་ནི་རེད་ཟེར་དང་ན། ད་གིའི་གཙོ་བོ་ད་དཔལ་འབྱོར་གི་ལམ་ལུགས། དཔལ་འབྱོར་སྒྲིག་གཞི་གི་ད་ཅིག་གོང་འཕེལ་ད་དེ་བརྟེན་ནས་ཡོང་ཟིག། དེ་ཡིན་དང་ན་ནང་སྒོས་སུ་ཁྱོད་གི་ད་མ་རྐང་རིང་ལུགས། མ་རྐང་གི་ད་ཅིག་སྒྲིག་གཞི་གི་ལམ་ལུགས་འདི། དེའི་འཕྲོ་ནས་དེང་སྐབས་ཀྱི་ཁྱོད་མཉམ་འབྲེལ་ཚོང་སྡེ་ཟེར་གོ་ནོ་གི་འདི་མོ་གི་ལམ་ལུགས་སྣ་ཁ་གཅིག་གཉིས་ཟིག་གི་སྟེང་ནས། ད་དཔེ་འཇོག་ག་བྱས་ན་ཚད་ཡོད་ཡང་མ་རྐང་གི་མཐུན་གཉེར་ཁང་ལ་སོགས་པ་འདི་མོ་མང་ང་ཟིག་བཙུགས་གི་ཁྱེར་སོང་། ད་འདིས་དཔལ་འབྱོར་ད་ཅིག་འཕེལ་རྒྱས་གི་སྣེ་ཁྲིད་བྱས། འདི་ཡི་ཁྱེར་སོང་ད་ཁྱད་པར་དུ་ད་ཡོ་རོབ་ནས་བུད་ལས་ཕྱིར་གི་ཟུར་གི་སྐོར་རི་ད་ཁྱོད་གི་ད་ཁུ་གི་བྱང་ཨ་རི་ལ་སོགས་པ་འདི་ལྟར་ཟུར་གི་སྐོར་རི་ད་དར་སྤེལ་དུ་བཏང་ཁྱེར་སོང་། ད་ཡིན་གི་ད་འཛམ་གླིང་ང་དར། ཁྱད་པར་དུ་ཁྱོད་གི་ཨ་རི་ལྟ་བུ་མཚོན་ཁ་བྱས་ན་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་གི་འགྱོ་ས་བོ་ལྟེ་གནས་རེད། ད་འདི་ལྟ་བུ་མཚོན་ཁ་བྱས་ན་ར་ཧ་ཅང་འཕེལ་རྒྱས་ཡང་འགྱོ་རྒྱུ་གི་རྒྱུ་མཚན་གཙོ་བོ་ར་གཙོ་བོ་འདི་ནས། ད་མཐུན་གཉེར་ཁང་ཧ་ཅང་གི་མང་ང་བཙུགས་ཡོད་ནོ། ད་མཐུན་གཉེར་ཁང་ཟེར་བཏང་ན་ད་དེང་སྐབས་རྒྱལ་ཁབ་ཀྱི་ཀུང་སི་ཟེར་གོ་ནོ་འདི་རེད། དེ་བཏང་ན་མཐུན་གཉེར་ཁང་གི་ཆ་ནས་བཤད་ཁ་བྱས་ན་ར་ད་དཔེ་འཇོག་ག་བྱས་ན་འཛམ་གླིང་སྟེང་གི་ཆེས་མང་ས་བོ་ད་ཨ་རི་གི་ཉིའུ་ཡོག་གྲོང་ཁྱེར་ལྟ་བུ་དེ་རེད། ད་དེང་སྐབས་དཔལ་འབྱོར་གྱི་ལྟེ་གནས་རེད། འདི་ལྟ་བུ་མཚོན་ཁ་བྱས་ན་ར་ད་སྤྱི་ལོ་1630་འདིའི་སྐབས་བ་ད་མཐུན་གཉེར་ཁང་800་ད་ཅིག་8000་དེ་མོ་ཟིག་གི། དེ་ནས་ལོ་གཉིས་གི་རིང་ང་ད་2500 600་གི་བར་འདི་མོ་ཟིག་འཕེལ་རྒྱས་སོང་ཡོད། ད་ལས་ད་མཇུག་མཐར་ད་ཨ་རི་རྒྱལ་ཁབ་ལྟ་བུ་མཚོན་ཁ་བྱས་ན་མཐུན་གཉེར་ལམ་ལུགས་ལ་བརྟེན་ནས་ད་ལས་བཙུགས་ཡོང་ནོ་གི་རྒྱལ་ཁབ་རེད། ཡང་ཆེས་ཐོག་མ་གི་མཐུན་གཉེར་ལམ་ལུགས་གི་ད་ཅིག་རྩ་འཛུགས་བྱས་པའི་རྒྱལ་ཁབ་རེད། དེ་ཡིན་དང་ན་དེ་བརྟེན་ནས་ཁྱེར་སོང་ངས་ད་འུ་ཅོ་གི་ཨ་རི་ལྟ་བུ་མཚོན་གྱི་ན་ད་ཚན་རིག་དང་གང་གི་ཆ་ནས་བཤད་ཀྱི་ན་ཧ་ཅང་གི་སྒྲིག་གཞི་ཆ་ཚང་བ་འདི་ལྟ་བུ་གི་ལོག་ནི་རེད། དེ་མ་དཔེ་བྱས་ད་ལས་དེང་སྐབས་ཀྱི་འུ་ཅོ་གི་འཛམ་གླིང་གི་དཔལ་འབྱོར་གང་དང་གང་ཡིན་དང་ན་ད་མཐུན་གཉེར་ཁང་དང་ཡང་ན་མཐུན་གཉེར་ཁང་གི་ད་ཅིག་ཚོགས་ཁག་ལ་སོགས་པ་འདི་མོ་མང་ང་བཙུགས་ད་ལས་ད་འཛམ་གླིང་གི་དཔལ་འབྱོར་འདི་དར་རྒྱས་གོང་འཕེལ་དུ་བཏང་ནི་རེད། དེ་ཡིན་དང་ན་འུ་ཆོ་བོད་མི་རིགས་ལྟ་བུ་མཚོན་ཁ་བྱས་ན་ད་མཐུན་གཉེར་ཁང་ཟེར་རྒྱུ་ཡང་ན་མཉམ་འབྲེལ་ཚོང་སྡེ་ཟེར་རྒྱུ་འདི་མོ་ད་ཧ་ཅང་གི་ཉུང་ཉུང་། ཅིག་མྱིང་རེ་འཛིན་ས་ཡོད་རུང་བ་ར་འདི་ཁུ་གི་ཚད་ལྡན་སྒྲིག་གཞི་ཅན་དུ་འགྱུར་མི་ཐུབ་ནི་འདི་མོ་ཟིག་རེད། འདི་གཙོ་བོ་ར་འུ་ཆོ་གི་ཡང་ད་དཔལ་འབྱོར་འདི་དར་རྒྱས་གོང་འཕེལ་དུ་འགྲོ་བ་ལ་ཡིན་དམ་ད་སློབ་གསོ་གི་རྨང་གཞི་ཟིག་དགོས་གི། དེའི་རྒྱུ་མཚན་གི་སློབ་གསོ་གི་ཆ་ནས་ཡང་དཔལ་འབྱོར་སྦྱང་བ་བྱས་ནོ། ད་ཁྱད་པར་དུ་འུ་ཆོ་གི་ཅིག་མ་རྐང་གི་འདི་མོ་གི་ལམ་ལུགས་དང་འདི་མོ་གི་ཅིག་དངུལ་ལོར་གི་ལམ་ལུགས་ལ་སོགས་པ་འདི་མོ་ཤེས་ནི་གི་ད་མཁས་པ་ཡང་ཉུང་ནི། བོད་མི་རིགས་ལྟ་བུ་མཚོན་ཁ་བྱས་ན་ཁྱད་པར་དུ་དཔལ་འབྱོར་གི་འདི་མོ་གི་ད་གཞུང་ལུགས་ཆེན་པོ་བོད་ལ་རང་ང་མཚོན་ཁ་བྱས་ན་མེད་ནོ། འདིའི་རིག་པ་ཡོད་རུང་བ་ར་འདི་གཞུང་ལུགས་ད་ཀྱང་གཞུང་ལུགས་ཀྱི་སྤྱིར་མེད་ནོ། དེའི་རྒྱུ་མཚན་གི་ད་འདི་ཕྱོགས་དེ་ཧ་ཅང་གི་ད་དར་རྒྱས་གོང་འཕེལ་དུ་སོང་བ་ནི་མ་རེད། དེ་ཡིན་གྱི་ན་དེང་སྐབས་ལྟ་བུ་མཚོན་ཁ་བྱས་ན་ཀྲུང་གོའི་རྒྱལ་ཁབ་ནས་ར་ད་འུ་ཆོ་གི་ད་2007་གི་ལོ་གི་ནས་བཟུང་སྟེ་མཉམ་འབྲེལ་ཚོང་སྡེ་གི་ད་ཁྲིམས་འདི་ཧུ་བཏང་ཟིག་མོ། དེ་ཡིན་དང་ན་འདི་ཆི་ཟིག་འདི་མོ་ཟིག་ཧུ་བཏང་ནི་རེད་ཟེར་དང་ན། ད་ཞིང་བ་དང་འབྲོག་པ་ལ་སོགས་པ་འདི་ཐམས་ཅད་ཀོ་ཕྱུག་པོའི་ལམ་དུ་མྱུར་དུ་སྐྱོད་པའི་ཆེད་དུ་ད་འདི་མོ་གི་ཁུ་གི་ལམ་ལུགས། འཛམ་གླིང་འཕེལ་རྒྱས་འགྲོ་གཅིག་གི་ད་ཅིག་ལམ་ལུགས་ཡག་པ་ཁ་ཕྱོགས་འདི་རང་གི་ཀྲུང་གོའི་རྒྱལ་ཁབ་འདི་དང་མཐུན་པའི་སྒོ་ནས་འདི་མོ་གི་རྩ་ཁྲིམས་དང་འདི་མོ་གི་ཁུ་གི་སྒྲིག་གཞི་ལས་ཡོད་ནི་རེད། དེ་ཡིན་དང་ན་འུ་ཆོ་བོད་མི་རིགས་ལྟ་བུ་མཚོན་ཁ་བྱས་ན་ར་ད་ཞིང་འབྲོག་གང་དང་གང་ཡིན་རུང་བ་ར་གཙོ་བོ་ད་འདི་མོ་གི་མཐུན་གཉེར་གི་ལམ་ལུགས་ཚང་མ་མཉམ་གཅིག་གི་ལམ་ལུགས་འདི་སོང་ངས། ད་ཁུ་གི་དཔལ་འབྱོར་སྒྲུབ་རྒྱུ་མ་གཏོགས། དེང་སྐབས་ཀྱི་གནས་སྟངས་འདི་ལྟ་བུ་ཡིས་དཔེ་འཇོག་ག་བྱས་ན་ཞིང་བ་ཡིན་ན་ར་རང་གི་ཁྱིམ་ཚང་ཁེར་རོ་གི་འདི་མོ་གི་ཚོང་གཉེར་ཡེད་གོ་ནོ། ད་ཕྱུག་པ་ཡིན་ན་ར་ཁྱིམ་ཚང་རེ་རེ་བཞིན་དུ་ད་ཁེ་ལས་རེ་རེ་གི་རྣམ་པ་ཡིས་ད་ལས་ཚོང་རྒྱབ་ཡིས་འདི་གི་འཚོ་བ་འཚོ་ཐུབ་ཡེད་གོ་ནོ་འདི། ད་འུ་ཆོ་གི་དུས་རབས་སྔོན་མ་སྔོན་མ་གི་ད་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་གོང་འཕེལ་དུ་མ་སོང་བའི་ཡར་སྔོན་གི་འཚོ་བ་འཚོ་སྟངས་དེ་མོ་ཟིག་རེད། དེ་ཡིན་དང་ན་འཚོ་བ་འཚོ་སྟངས་གི་ཆ་ནས་འུ་ཆོ་གི་ཕྱུགས་འཚོ་རྒྱུ་བསྐྱུར་རེ་ཞིང་ད་ཅིག་འདེབས་རྒྱུ་བསྐྱུར་རེ་དེ་ཡེད་གོ་ནི་རེད་ཟེར་ད་ན་དེ་མ་རེད། འདི་དག་གི་འདི་རྨང་གཞིའི་སྟེང་ནས་ད་འདི་གྲ་ཇེ་དག་དང་། སྒྲིག་གཞི་ཡོད་པའི་སྒོ་ནས་ད་འདི་ཐམས་ཅད་ཀུན་ཐོན་རྫས་ཀྱི་ལམ་ལུགས་དུ་བཞག་ཐོན་རྫས་དེ་ཚོང་ར་གི་ལམ་ལུགས་དུ་བསྒྱུར་རེ་བྱས་རེ་སོང་ངས་ད་འུ་ཆོ་གི་ད་དེང་རབས་ཀྱི་དེང་སྐབས་ཀྱི་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་ཀྱི་ཁ་ཕྱོགས་འདི་དང་བསྟུན་ནས་ད་ལས་ད་འཕེལ་རྒྱས་ཀྱི་ལོག་རྒྱུ་དེ་འུ་ཆོ་གི་ཁ་ཕྱོགས་ཆེན་པོ་ཟིག་ཡིན་རྒྱུ་རེད་དེ་བསམ་གི་མ་གཏོགས། ཡང་འུ་ཆོ་གི་ཁི་གི་ཚང་མ་དེང་རབས་ཁྱད་པར་དུ་ཁི་གི་འཕྲུལ་ཆས་ཅན་གྱི་ལམ་ལུགས་དུ་འགྱུར་རྒྱུ་ཟིག་ད་འདི་མོ་ཡི་ད་ལས་འུ་ཆོ་གི་ཕྱུགས་ར་ཞིང་ར་འདི་ཐམས་ཅད་ཀྱི་བསྐྱུར་རེ་དེ་ཡོང་དང་ན་འུ་ཆོ་བོད་མི་རིགས་ལྟ་བུ་མཚོན་ག་བྱས་ན་གཅིག་ས་རྒྱ་ཆེ་ནོ། འདི་དང་དེ་གི་ཁི་གི་ཕྱུགས་དང་ས་ཞིང་ལ་སོགས་པ་འདི་ཐམས་ཅད་ཀུན་འཆོར་རྒྱུའི་ཉེན་ཁ། དེའི་འཕྲོ་ནས་འདི་ཁི་གི་བེད་སྤྱོད་བྱེད་མི་ཐུབ་པའི་ཉེན་ཁ་འདི་མང་ང་ཟིག་ཡོད་ནི་རེད། དེའི་རྒྱུ་མཚན་གི་རང་གི་ད་ཅིག་གི་སྲོལ་རྒྱུན་གི་འཚོ་བ་འཚོ་སྟངས་གི་རྨང་གཞིའི་སྟེང་ནས་ད་དེང་རབས་གི་དཔལ་འབྱོར་སྒྲིག་གཞི་དང་མཐུན་པའི་ཚོང་ལས་ཟིག་ཚོང་ར་ཟིག་དེ་གི་ད་ཁི་གི་སྒྲིག་གཞི་ཟིག་ཆགས་གི་འཇུག་རྒྱུ་དེ་ད་བོད་མི་རིགས་གི་ད་ཆེས་ད་ཁི་གི་གལ་ཆེན་རང་བཞིན་གི་ཚང་མ་གི་འདང་རྒྱག་དགོས་རྒྱུ་དེ་མོ་ཟིག་རེད་མ་གཏོགས། དེང་སྐབས་མི་མང་ང་ཟིག་གི་ད་མེས་པོ་དང་ཡར་སྔོན་གི་མི་མང་ང་ཟིག་ག་ལབ་ཙག་གི་འདི་ཁི་གི་རྒྱལ་ལུགས་དང་ཡང་ན་བློན་པོ་ལ་སོགས་པ་འདི་མོ་གི་སྐྱོན་ཆེ་ཟིག་རྒྱལ་ལུགས་ད་དང་དེང་སྐབས་གི་དངོས་ཡོད་གནས་ཚུལ་རང་གི་འོས་སུ་བབ་པའི་འོས་འགན་དེ་མི་འཁུར་ར། ད་ཁི་གི་ཡར་གི་སྐོར་རེ་མེས་པོ་ལ་ད་ཅིག་གི་ད་འདི་ཁི་གི་ལབ་ཙག་གོང་འདྲེན་ཡེད་ད་ནོ་མ་གཏོགས་རང་གི་ལག་བབ་བོ་ནོ་གི་བྱ་བ་དེ་སྒྲུབ་གི་མེད་ནོ་འདི་ཁ་གི་འུ་ཆོ་གི་དཔལ་འབྱོར་དང་རིག་གནས་གང་གི་ཆ་ནས་བཤད་ཀྱི་ན་འཕེལ་རྒྱས་གི་བཀག་རྡོ་ཆེ་ཟིག་འགྱུར་ཡོད་གི། དེ་གི་ད་ཚང་མ་གི་དེ་མ་ཡེད་ད་ལས་མཐུན་ལམ་གཅིག་ག་སྙེག་གི་ད་ལས་ཚང་མ་གི་ད་འདི་མོ་གི་མཐུན་གཉེར་ཁང་མང་འཛུགས་རྒྱུ་དེ་ངི་ད་ཚང་ངི་འདང་བརྒྱབ་ན་ད་གནས་སྐབས་ད་ཆེས་ད་མྱུར་དུ་ཐག་དགོས་རྒྱུའི་དོན་དག་གལ་ཆེན་ཟིག་རེད་བསམ་གི་ཡོད།